ཡ། གྲོགས་པོ་དེ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ནས་མ། ཏཱ་ལའི་བླ་མ་དེ་ཨ་ནི་རྒྱལ་སྤྱིའི་ཁྲིམས་ལ་སྐྱེལ་དགོས་པའི་རྒྱུ་མཚན་རྣམ་པ་12ཀྱི་ཐོག་ནས་ཅིག་བཤད་རྒྱུ་ཡིན། མི་ལ་ལས་ལབ་པ་ཡིན་ན་མི་ཚང་མ་གིས་རྒྱ་ནག་ལ་ཁ་གཏད་བཅག་བསྡད་དུས་ཁྱོད་ཏཱ་ལའི་བླ་མ་མ་ཐུབ་ནས་ནི་ག་རེ་ཟེར་གྱི་ཡོད་རེད། དེ་རྒྱ་ནག་ལ་ཁ་གཏད་བཅག་པར་བྱེད་པ་ལ་ཏཱ་ལའི་བླ་མའི་མགོ་མནན་དགོས་དེ་ཧ་ལས་གལ་ཆེན་པོ་རེད་ད། ཏཱ་ལའི་བླ་མ་མགོ་ངས་མནན་ན་མ་གཏོགས་མནན་ཐུབ་མཁན་སུ་ཡོད་མ་རེད། དེ་གཉིས་པ་དེ་གངས་སེང་ཡོད་རེད། ཡིན་ན་གངས་སེང་གིས་བློ་ཁོག་ངོམ་བསྡད་རེད་མ་གཏོགས་ཁྱོད་བཤད་པ་གནས་ལུགས་རྒྱུ་མཚན་ཞེ་དྲག་བཤད་ཡ་ཡོད་མ་རེད་གོ་ལེ། ལོ་གཉིས་གསུམ་ཞིག་ལ་ངས་ཏཱ་ལའི་བླ་མའི་མགོ་མནན་ནས་སླེབས་པ་རེད། རྒྱལ་སྤྱིའི་ཐོག་ནས་ནི་ཏཱ་ལའི་བླ་མའི་མགོ་གནོན་མཁན་དེ་ང་སྡིག་པ་ར་ཙམ་མ་གཏོགས་སུ་ཡོད་མ་རེད། ཨོ་ཡ། དེ་ནས་རང་བཙན་འཐབ་རྩོད་པའི་ཨ་ནི་མི་དེ་ཚོ་མགོ་ཡ་ཏོག་ཙམ་འཁྱོག་དགོས་པ་ཡིན་པ་ཡིན་ན་ཏཱ་ལའི་བླ་མའི་མགོ་མནན་དགོས་ཡོད་རེད། མ་གཏོགས་ཅེས་བྱས་པ་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མའི་ཨབ་ཕྲུག་དེ་ཚོས། ཨ་རི་གི་རོགས་སྐྱོར་བེད་སྤྱོད་བཏང་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད་ད། ཁོ་རང་ཚོ་གི་མི་ཚེ་དང་ཁོ་རང་ཚོ་གི་མདུན་ལམ་མ་གཏོགས་ཡོད་མ་རེད། ཏཱ་ལའི་བླ་མ་དང་ཏཱ་ལའི་བླ་མའི་ཨ་ནི་ཨབ་ཕྲུག་རྗེས་འབྲང་ཡིན་པ་ཡིན་ན་མགོ་རྙིང་བ་ཡིན་པས་ཁྱབ་དགོས་པ་རེད། སྤྱིར་བཏང་གི་ནམ་རྒྱུན་ནས་ཕྱི་རྒྱལ་ལ་སྐྱེས་བསྡད་མཁན་ཕྲུ་གུ་དེ་ཚོ་ཡང་ཏོག་ཙམ་དྲག་བསྡད་མཁན་འདྲ་པོ་ཞིག་འདུག་ཁོ་རང་ཚོ་གི་ཐག་ཅིག་བཅད་ནས་བསམ་བློ་ཅིག་བཏང་ཤེས་དུས་དེ་འདྲའི་རང་ཐབས་སྐྱོ་པོ་མེད་བསྡད་མཁན་འདྲ་པོ་ཞིག་རྒྱ་ནང་ལ་སྐྱེས་བསྡད་མཁན་དེ་ཚོ་ཏཱ་ལའི་བླ་མའི་འོག་ལ་འཚར་རྒྱུ་རེད་བ། དེའི་ནང་ནས་ལོ་ཆུང་བ་རེད་དེ། ལོ་50ནས་བཟུང་སྟེ་ད་ཅིག་ལོ་20 30། མང་ཆེ་ཤོས་དེ་རང་ཁེ་བཟང་ནི་གཙོ་བོ་བྱས་བསྡད་རེད་མ་གཏོགས་ཅེས་བྱས་པ་ལྷག་བསམ་རྣམ་དག་གི་ལས་ཀ་ལས་བྱས་ནས་དེ་འདྲ་བྱེད་མཁན་དེ་དཔེ་མི་སྲིད་དཀོན་པོ་ཡིན་བསྡད་མཁན་འདྲ་པོ་ཅིག་གཅིག་བྱས་ན་ང་ནོར་སྲིད་པ་རེད་ད། ཨ་ཡ། ད་གང་ལྟར་ཡང་ཏཱ་ལའི་བླ་མ་དེ་བོད་ཀྱི་རྒྱ་ཆེའི་མང་ཚོགས་ཀྱི་དགྲ་དངོས་གནས་དེ་ཆགས་བསྡད་ཀྱི་ཡོད་རེད། ཆགས་ཡ་དེ་ཆགས་པའི་རྒྱུ་མཚན་འདྲ་བོ་དེ་སྔོན་མ་1950ནས་བཟུང་སྟེ་མ་ལོ་རྒྱུས་དེ་ཚོ་རིམ་པར་བལྟས་ནས་སླེབས་པ་ཡིན་ན་1950ལོ་ལ་ཨ་ནི་ཏཱ་ལའི་བླ་མས་རྒྱ་དམག་བོད་ལ་ཁྲིད་ཡོང་བྱས་ནས་བོད་མདོ་དབུས་ཁམས་གསུམ་ལ་ཁྲག་གི་རྒྱ་མཚོ་སྐྱེལ་བཞག་པ་རེད་ཟེར་ངས་དེ་ལབ་ཡོད་རེད། དེ་ལབ་པ་ཡིན་ན་ཁྱོད་རང་ཚོས་ཨོ་ཏཱ་ལའི་བླ་མ་དེ་དུས་ལོ་ཆུང་ཆུང་རེད། ལོ་15ཙམ་རེད། ཁོ་ག་འདྲ་བྱས་ནས་ཁྲིད་ཡོང་དགོས་རེད། ཁོ་ནི་ཁྲིད་ཡག་གི་ནུས་པ་ཡོད་མ་རེད་ཟེར་ནས་དེ་འདྲའི་བསམ་བློ་བཏང་གི་ཡོད་རེད། ཁྱོད་རང་ཚོ་ཤེས་ཀྱི་ཡོད་རེད། ལོ་ཆུང་མི་ཆུང་གི་སྐད་ཆ་མ་རེད། སྐབས་དེ་དུས་རྒྱ་དམག་ཁྲིད་ཡོང་མཁན་དེ་སུ་རེད། འབའ་པ་ཕུན་ཚོགས་དབང་རྒྱལ། འབའ་པ་ཕུན་ཚོགས་དབང་རྒྱལ་གྱི་ཡིག་ཆ་དེ་ཏཱ་ལའི་བླ་མའི་ཡིག་ཆ་རེད། འབའ་པ་ཕུན་ཚོགས་དབང་རྒྱལ་རྒྱ་ནག་གི་དམག་སྤྱི་ཆེན་པོ་ཞིག་རེད། བོད་ལ་དམག་ཁྲིད་ཡོང་གི། བོད་ལ་དམག་དེ་ལམ་ཁ་བཞི་ནས་སླེབས་པ་རེད། གཅིག་ཤིན་ཅང་ནས་མར་སླེབས་པ་རེད། གཅིག་མཚོ་སྔོན་ནས་ཡར་སླེབས་པ་རེད། གཅིག་དར་རྩེ་མདོ་ནས་ཡར་སླེབས་པ་རེད། གཅིག་དེ་ཕར་ཕྱོགས་ཨ་ནི་ཤང་ཀྲི་ལ་ནས་ཡར་སླེབས་པ་རེད། དེ་ནང་ནས་དར་རྩེ་མདོ་ནས་ཡར་སླེབས་མཁན་གྱི་ད་དམག་གི་བཀོད་འདོམས་པ་ལབ་པ་ཡིན་ན་འདྲ། མདོར་ན། དམག་མི་གི་འཚོ་བ་ནས་བཟུང་སྟེ་ཡོངས་རྫོགས་པ་ཆ་ཚང་ཐོག་ལ་ལྟ་མཁན་དེ་ཁོ་རེད་འདུག་བ། ད་ཡིན་ན་ཆབ་མདོ་ལ་དངོས་སུ་སླེབས་པའི་ཉི་མ་དེ་ག་རང་ལ་ཁོ་མེད་ཨ་ནི་མེད་འདྲ་ལ་དེ་ཅིག་ལབ་འདུག་བ། དེ་ཁོ་རང་གི་གར་ས་ད་བོད་པ་མང་པོ་ཅིག་ཟིན། བོད་པ་མང་ཅིག་བསད་བཞག་རེད་བ། དེ་གི་མཚང་འདྲ་པོ་འགེབས་པའི་ཆེད་དུ་ཡིན་ན་ཧ་གོ་གི་མ་རེད་རོ། ཁོ་ཉི་མ་18ཙམ་གྱི་གཞུག་ལ་ཡར་སླེབས་པ་ཡིན། ད་དུང་ཆབ་མདོ་ལ་ཨ་ནི་རུ་སྒྲིག་གི་ལུང་པ་འཁོར་གང་བསྡད་ཤག་ཁྱི་དང་བྱ་དེ་ཚོ་གི་ཕར་ལུང་པ་འཁོར་གང་བསྡད་ཤག་ནག་པོ་ངག་དབང་འཇིགས་མེད་དེ་ཟིན་བསྡད་ཤག་དེ་འདྲ་ལབ་འདུག་ཆབ་མདོ་ཟིན་ནས་དམག་བསད་ཡ་བསད་ཟིན། བོད་དམག་དེ་ཚོ་ཟིན་ཡ་ཟིན་ཚར་དུས་སྤྱི་ཟླ་10པ་ནང་ལ་རེད། སྤྱི་ཟླ་11པའི་ནང་ལ་ཏཱ་ལའི་བླ་མས་ནི་ལྷ་ས་ལ་ནས་གོ་ས་རག་པ་རེད། དམག་དེ་ཆབ་མདོ་ལ་བཀག་ནས་རྒྱ་དམག་དེ་ཡར་སླེབས་ཡོད་མ་རེད། གང་ཟེར་ན་བོད་དམག་ཡོངས་རྫོགས་ཆ་ཚང་དེ་མེད་པ་བཟོ་ཚར་བ། དེ་ཡིན་དུས། འབའ་བ་ཕུན་ཚོགས་དབང་རྒྱལ། ལྷ་ས་ལ་ཐེངས་མ་གསུམ་ཡིན་ན་གཅིག་སླེབས་པ་རེད། གསུམ་ཀ་ལ། ཏཱ་ལའི་བླ་མའི་ནང་མི་དང་ཐུག་ཡོད་རེད། དེ་ནང་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་ཐུག་ཡོད་རེད། སྟག་ལྷ་ཕུན་ཚོགས་བཀྲ་ཤིས་ད་ལྟ་བསྟན་འཛིན་སྟག་ལྷ་གི་ཨ་ཕ་ཡིན་ན་ཕལ་ཆེར་དེ་ཡིན་ས་རེད་རོ། སྟག་ལྷ་ཕུན་ཚོགས་བཀྲ་ཤིས་དེ་ནི་ཏཱ་ལའི་བླ་མའི་སྲིང་མོ་གི་མག་པ་རེད། དེ་ཡིན་བོད་རྒྱ་དམག་བོད་ལ་ཁྲིད་མཁན་ཆབ་མདོ་གི་དམག་ཡོངས་རྫོགས་པ་ཆ་ཚང་མགོ་རྟིང་སློག་འགྲོ་མཁན་དམག་དཔོན་དེ་ཏཱ་ལའི་བླ་མའི་ནང་མི་དང་ཨ་ནི་འབྲེལ་བ་ཙམ་བྱེད་ཡ་ཙམ་དུ་མ་ཟད་ཁོ་ཏཱ་ལའི་བླ་མ་དང་ཐུག་པར་བཤད་ཡོད་རེད་ལྷ་ས་ནས། ཏཱ་ལའི་བླ་མ་ཁོ་རང་གི་ནང་ནས་བྱས་ནས་ལབ་པ་ཡིན་ན་འབའ་བ་ཕུན་ཚོགས་དབང་རྒྱལ་ཁོ་རྒྱ་ནག་མ་སང་གི་མ་ཕྱིན་གྱི་བར་དུ་ཐུག་ཡོད་མ་རེད་ལབ་ལབ་སོང་བ། བསྐྱར་དུ་བྱེད་དགོས་པ་རེད་ད་འདི་ཚོ་དྲན། འདི་ཚོ་གི་གནས་སྟངས་ཡོངས་རྫོགས་པ་ཆ་ཚང་ཏཱ་ལའི་བླ་མས་ཧ་གོ་གི་ཡོད་རེད། ཡིན་ན་བོད་རྒྱ་ཆེའི་མང་ཚོགས་ལ་ཨ་ནི་ཡང་གཞན་པ་ཅིག་གི་ཐོག་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། གང་ཟེར་ན་མང་ཚོགས་དེ་ཡོངས་རྫོགས་པ་ཆ་ཚང་རྨོངས་དད་རྨོངས་མགོ་ཤ་སྟག་རེད་བ། དེ་གི་གནད་འགག་རེད། ད་ཁྱོད་རང་ཚོ་བོད་པ་དེ་ཚོ་ཡིད་མ་ཆེས་པ་ཡིན་ན་རྒྱ་ལོ་དོན་གྲུབ་དང་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་དང་ཨ་ནི་དེ་ནི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དང་ཨ་ནི་ར་སྟག་གི་ལོ་རྒྱུས་དང་དེ་ཚོ་ལ་ཕར་ཡག་པོ་བསམ་བློ་དང་ཞིབ་འཇུག་བཏང་ཞིབ་འཇུག་བྱས་ད། རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་ནང་ལ་ཁོ་ས་ཆ་ག་བ་ལ་ཕྱིན་པ་ཡིན་ན་ཡང་ཡོངས་རྫོགས་པ་ཆ་ཚང་གསལ་པོ་གསལ་རྐྱང་བྱས་ནས་ལབ་ཡོད་རེད། མི་དེ་དཔེ་སྤྱིར་བཏང་ཁོ་ཚོ་གི་ག་རེ་ཟེར་ནང་མི་གི་མི་ཚང་མ་མི་འཇོན་པོ་རེད་འདུག་བ། ཡིན་ན་ཡང་ཁོ་རང་གི་ཨ་ཕ་དེ་ལྷ་ས་ནས་སྡེ་པ་གཞུང་གིས་བསད་བཞག་པ་རེད། སྟག་བྲག་ཆོས་ཁ་གི་རྭ་སྒྲེང་ཨ་ནི་བཀྲོངས་བཞག་པ་རེད། ཨ་ནི་སྐབས་དེ་དུས་ཁོ་ནན་ཅིང་ལ་ཡོད་རེད། ནན་ཅིང་ཅང་ཅེ་ཧྲི་ནང་ལ་བསྡད་ཡོད་རེད། ཅང་ཅེ་ཧྲི་ལ་དེ་རྩ་ནས་ལབ་མི་འདུག་བ་ཁོ། ཁ་ཐུག་ཁོ་དེ་ནས་དགོངས་པ་ཞུས་བྱས་ནས་པེ་ཅིང་ལ་ཕྱིན་ཡོད་རེད། སྐབས་དེ་དུས་ག་རེ་ཟེར་གོ་མིན་ཏང་གོ་ས་མར་ཟག་འགྲོ་བའི་དུས་ཚོད་དེ་རེད། གོ་མིན་ཏང་དེ་གོ་ས་དེ་མར་མ་ཟག་པ་ཡིན་ན། ཨ་ནི་ཁོ་ཚོ་གི་རེ་བ་འདྲ་པོ་དེ་གོ་མིན་ཏང་ལ་རྒྱག་དགོས་ཚར་བ། ཁོ་པེ་ཅིན་ལ་ཕྱིན་ནས་ཟླ་བ་གཅིག་པེ་ཅིན་ལ་བསྡད་པ་རེད། ཡིན་ན་དེའི་ཟླ་བ་གཅིག་པེ་ཅིན་ལ་བསྡད་པའི་གི་རིང་དེ་སྐད་ཆ་ཚིག་གཅིག་ཨ་ནི་ཁོ་གི་ལོ་རྒྱུས་ནང་ལ་བཤད་ཡོད་མ་རེད། དེ་རེད་མ་གཏོགས་སྐྱོན་བཞག་པ་དེ་ལས་གཞན་དུ་སྐྱོན་བཞག་པ་ཁོ་རང་ག་བ་ལ་ཕྱིན་པ་ཡིན་ན་ཁོ་རང་ཨ་ནི་མི་འདི་དང་ཐུག་པ་ཡིན། དེ་རྒྱུ་མཚན་འདིའི་ཆེད་དུ་ཕྱིན་པ་ཡིན་ལབ་ནི་ལབ་ཡོད་རེད། དེ་འདྲ་ཡིན་དུས་དེ་དཔེ་མ་སྲིད་གསང་བ་ཆེན་པོ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཁོ་བརྒྱ་ཆ་100་ཐམ་པ་སྐབས་དེ་དུས་ཁོ་ཀྲུའུ་ཨེན་ལའེ་མའོ་ཙེ་ཏུང་དུ་ཐུག་ས་རག་ཡོད་མ་མི་ཤེས། ཀྲུའུ་ཨེན་ལའེ་ཐུག་ས་འགྲོ་ཡོད་པ་དེ་ག་འདྲས་བྱས་ནས་ཧ་གོ་གི་རེད་ལབ་དུས། ཁོ་རང་གི་སྐྱེ་དམན་གྱི་ཨ་ཕ་དེ་དང་། ཀྲུའུ་ཏེ། རྒྱ་ནག་གི་དམག་དཔོན་ཀྲུའུ་ཏེ་ཟེར་དེ་འབྱོར་བ། ཨོ་དེ་ཚོ་སྔོན་མ་སློབ་གྲྭ་གཅིག་པ་རེད་འདུག་རྗེས་སུ་ཁོ་རྒྱ་གར་ལ་སླེབས་ཚར་དུས། ཀྲུའུ་ཨེན་ལའེ་དང་ཨ་ནི་ཀྲུའུ་ཏེ་གཉིས་ཀྱིས་ད་ཁོ་མཚམས་མཚམས་ཀྲུའུ་ཨེན་ལའེ་ལབ་རེད། གང་མཚམས་ཀྲུའུ་ཏེ་ལབ་རེད། ད་ཁོ་རང་མགོ་འཁྲུག་དེ་ཡིན་ན་ཧ་མི་གོ་རེད་བ། ཁོ་རང་གི་ལོ་རྒྱུས་ནང་ལ། ཀྲུའུ་ཏེ་འདྲ་བོ་ཅིག་ལབ་དུས་དྲན་སོང་། ཁོ་རང་ཁ་ནས་བཤད་ཡོང་དུས་ཀྲུའུ་ཨེན་ལའེ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་བ། ད་གང་ལྟར་ཡང་དེ་འདྲ་བྱས་ནས་ཁོ་རྒྱ་གར་ལ་སླེབས་དུས། ཁོ་རང་གི་སྐྱེ་དམན་གྱི་ཨ་ཕ་བརྒྱུད་ནས་ཡི་གེ་ཐེངས་མང་པོ་སླེབས་པ་རེད། སྐྱེ་དམན་ཨ་ཕ་དེ་སྐབས་དེ་དུས་གོ་མིན་ཏང་ཕར་ཤོར་ཚར་དུས་ཁོ་ཧོང་ཀོང་ལ་ཕར་འགྲོ་ཤག་རེད་འདུག་ཧོང་ཀོང་བསྡད་ཡོད་དུས། ཁོ་སྐྱེ་དམན་གྱི་ཨ་ཕ་དེ་གོ་མིན་ཏང་གི་དམག་དཔོན་ཅིག་དམག་དཔོན་ཆེན་པོ་ཞིག་རེད་དེ། ཡིན་ན་ཡང་གུང་ཁྲན་ཏང་གི་དམག་དཔོན་ཀྲུའུ་ཏེ་དང་མཉམ་དུ་ད་དུང་འབྲེལ་བ་བྱས་བསྡད་ཡོད་རེད། ཧ་གོ་སོང་། དེ་འདྲ་ཡིན་དུས། མདོ་དབུས་ཁམས་གསུམ་ལ་ཁྲག་རྒྱ་མཚོ་སྐྱེས་ཡོད་པ་རེད་ཟེར་དེ། ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གཉིས་བྱས་པ་རེད། ཁྱོད་རང་ཚོ་ཡིད་མ་ཆེས་པ་ཡིན་ན་པཎ་ཆེན་བླ་མས་རྒྱ་ནག་གི་དམག་དེ་ཡར་བོད་ལ་བཏང་རོགས་བྱེད་ལབ་ནས་ཡི་གེ་ཡིག་ཇི་མ་ཇི་བཞིན། གཅིག་པ་གཅིག་རྐྱང་། རྒྱ་ལོ་དོན་གྲུབ་དང་འབའ་ཕུན་ཚོགས་དབང་རྒྱལ་གཉིས་ཀ་གིས་ལོ་རྒྱུས་ནང་ལ་བཞག་ཡོད་རེད། དེ་དང་པོ་འབའ་ཕུན་ཚོགས་དབང་རྒྱལ་གྱིས་བཞག་ཡོད་ས་རེད། གཉིས་པ་དེ་ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་བཞག་ཡིན་ས་རེད་བསམ་བསམ་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་འབའ་པ་ཕུན་ཚོགས་དབང་རྒྱལ་ཤི་ནས། ལོ་རྗེས་མ་དེ་ལ་ཨ་ནི་རྒྱ་ལོ་དོན་གྲུབ་ཁོ་རང་གི་ལོ་རྒྱུས་དེ་མར་འགྲེམས་སྤེལ་བྱས་ཡོད་རེད། ག་རེ་ཟེར་འབའ་པ་ཕུན་ཚོགས་དབང་རྒྱལ་མ་ཤི་གི་བར་དུ་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་དེ་བསྒྲགས་ཡོད་མ་རེད། དེ་ཚོ་ཚང་མ་གསང་བ་རེད། ཧ་གོ་སོང་། ཁོ་ཚོ་གི་གནས་སྟངས་དེ་གཅིག་གཅིག་ཧ་གོ་དགོས་བསྡད་ཡོད་རེད་བ། འབའ་པ་ཕུན་ཚོགས་དབང་ངས་བཤད་ད་བཤད་ཚར་བས། འབའ་པ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་དེ། རྒྱ་ནག་གི་དམག་དཔོན་ཞིག་རེད། ཏོག་གསར་གྱི་བོད་མི་གསར་བརྗེ་བ་ཟེར་བསྡད་དེ། དུས་བབ་ཀྱི་རོགས་པ་བྱས་བྱས་ནས། ཆུང་ཚེ་རིང་གིས་བསྒྱུར་ནས་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱས་སོང་བ། དེ་རྒྱུ་མཚན་གང་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཁོ་འབའ་པ་ཕུན་ཚོགས་དབང་རྒྱལ་ཟེར་བསྡད་དེ་ཏཱ་ལའི་བླ་མ་ལ་ལྷག་བསམ་རྣམ་དག་བྱེད་མཁན་ཅིག་རེད། དེ་གི་བཀའ་དྲིན་ག་རེ་ཟེར། གསབ་པའི་ཆེད་དུ་བྱེད་ཀྱི་ཡོད་རེད་ད་ཁོ་ཚོ། བོད་པ་དེ་མང་ཚོགས་ཧ་གོ་གི་ཡོད་མ་རེད། ཏཱ་ལའི་བླ་མ་ཁོ་རང་རྐུབ་བཀྱག་རག་བསྡད་ན་བོད་རྒྱ་ཆེ་མང་ཚོགས་བསམ་བློ་བཏང་གི་ཡོད་མ་རེད། ཁོ་རང་གི་ཁེ་བཟང་གི་ཆེད་དུ་བོད་མི་ས་ཡ་མང་པོ་བསད་པ་རེད། ཨ་ནི་རྒྱ་དམར་ཁྲིད་འོང་ནས། ཁོ་རང་ཁེ་བཟང་གི་ཆེད་དུ་ཨ་ནི་བོད་རང་བཙན་གྱི་ག་རེ་ཟེར་འཐབ་རྩོད་ལབ་པ་ཡིན་ན་འདྲ་ཅིག་བྱེད་སྒོ་འདྲ་བོ་ཅིག་བོད་མིའི་རང་དབང་གི་ཆེད་དུ། བོད་མིའི་རིག་གནས་ཀྱི་ཆེད་དུ། བོད་མིའི་ཆབ་སྲིད་ཀྱི་ཆེད་དུ། བོད་མིའི་ལངས་ཕྱོགས་ཀྱི་ཆེད་དུ་འཛམ་གླིང་རྒྱལ་སྤྱི་གི་ཐོག་ལས་ཀ་ལས་དགོས་པ་ཡོངས་རྫོགས་ཆ་ཚང་བཀོད་བརྒྱབ་བཞག་པ་རེད། དེ་འདྲ་ཡིན་དུས་དེ་བྱས། ད་1951གི་ལོ་ལ། ཆིངས་དོན་ཚན་17དེ་རྒྱ་ནག་པེ་ཅིན་ལ་ཁོ་ཚོ་གིས་བཞག་པ་རེད་བ། དེ་ལ་ཨ་ནི་ཆབ་མདོ་ནས་འབའ་པ་ཕུན་ཚོགས་དབང་རྒྱལ་དང་ངག་དབང་ངག་དབང་འཇིགས་མེད་དེ་ཚོ་ཨ་ནི་རིགས་གཅིག་མ་ཕྱིན་པ་རེད། ལྷ་ས་ནས་རྒྱ་གར་བརྒྱུད་བྱས་ནས། ཏཱ་ལའི་བླ་མའི་སྐུ་ཚབ་ཚོགས་པ་གཅིག་ཕྱིན་པ་རེད། ད་བཙན་བྱོལ་ནང་ལ་ལབ་ཡོང་དུས་ག་རེ་ལབ་ཀྱི་ཡོད་རེད། ངག་དབང་འཇིགས་མེད་ཀྱིས་ཡོངས་རྫོགས་པ་ཆ་ཚང་བྱས་བཞག་པ་རེད། ཡིན་ན་འབའ་པ་ཕུན་ཚོགས་དབང་རྒྱལ་ལོ་རྒྱུས་ནང་ལ་ལྟ་དང་། ངག་དབང་ལ་དབང་ཆ་གང་ཡང་མི་འདུག་ལབ་འདུག་བ། ལྷ་ས་ནས་མར་སླེབས་མཁན་གྱི་ཨ་ནི་མཁན་པོ་དེ་ཚོ་དཔེ་མི་སྲིད་པ་དེ་ག་རེ་ཟེར་སྐད་ཤུགས་ཆེན་པོ། འཁྲུག་པ་ཚ་པོ། དེ་ཡིན་དུས་དེ་ཨུ་ཚུགས་རྒྱབ་བྱས་ནས་འབའ་ཅིག་ལས་ཀ་མ་གི་ཨ་ནི་པེ་ཅིན་ལ་ཤུགས་རྒྱག་བསྡད་མཁན་གཅིག་དེ་འབའ་ཕུན་ཚོགས་དབང་རྒྱལ་རེད་དོ། ད་བཙན་བྱོལ་ནང་ལ་ག་རེ་ལབ་ཡོད་ལབ་པ་ཡིན་ན། ད་རྒྱ་ནག་གཞུང་གིས་བཙན་གནོན་རྐྱང་རྐྱང་བྱས་ནས་བཞག་བཞག་པ་རེད། གང་ཡང་རེད་མི་འདུག་ད། རྒྱ་ནག་གཞུང་གིས་ཁྱོད་རང་ཚོ་ཡར་ལོག་སོང་ལབ་འདུག་ཨ། ན་དེ་འབའ་ཕུན་ཚོགས་དབང་རྒྱལ་གྱིས་ཏཱ་ལའི་བླ་མ་དང་མཉམ་དུ་འབྲེལ་བ་བྱས་ནས་ཏཱ་ལའི་བླ་མ་ལ་གཏམ་འཕྲིན་བཏང་། ཏཱ་ལའི་བླ་མ་གིས་འགྲིག་གི་རེད་ལབ་ནས་དེ་ས་རྟགས་རྒྱབ་རྒྱུ་རེད་འདུག་བ། ཏཱ་ལའི་བླ་མ་གི་རྗེས་སུ་ག་རེ་ཟེར་སྐུ་ཚབ་ཚོགས་པ་དང་དེ་ངག་དབང་དེ་ཚོ་ཡོངས་རྫོགས་པ་ཆ་ཚང་ཡར་ལྷ་ས་ལ་མ་སླེབས་ཀྱི་བར་དུ་རྩ་བ་ནས་ཧ་གོ་ཡོད་མ་རེད། ཡོངས་རྫོགས་པ་ཆ་ཚང་ངག་དབང་གིས་ཨ་ནི་བྱས་ཉེས་རེད་ཟེར་ནས་བཙན་བྱོལ་ནང་དེ་ལབ་བསྡད་ཀྱི་འདུག་བོད་པ་ཚོ་མགོ་སྐོར་བཏང་གི་འདུག་བ། དེ་རེད་མི་འདུག་བ། པཎ་ཆེན་བཅུ་པ་དེ་སྡེ་པ་གཞུང་ངོས་འཛིན་ཡོད་མ་རེད། དེ་དུས་ངག་དབང་གིས་དར་ཁ་བཏང་མི་འདུག་ཁོས་མར་པེ་ཅིན་ལ་སྐད་བཤད་འདུག་དེ་ངོས་ལེན་བྱེད་དགོས་ལབ་ནས་ད་ཆིངས་དོན་ཚན་17ནང་གི་དོན་ཚན་གཅིག་དེ་རེད་བ། དེ་ངོས་ལེན་བྱེད་པར་བྱེད་པ་ལ་ཏཱ་ལའི་བླ་མ་ལ་གཏམ་འཕྲིན་བཏང་བྱས་ནས་གྲོ་མོ་ནང་ལ་ཡོད་དུས་དེ་གྲོ་མོ་ནས་མར་དེ་ནས་གཏམ་འཕྲིན་ལ་ལན་བརྒྱབ་ནས་འགྲིག་གི་རེད་ལབ་འདུག་བ། ཨོ་དེ་འདྲས་བྱས་ནས་དེ་ཚོ་གིས་ཨ་ནི་ས་ཡིག་རྒྱག་དགོས་རྒྱུ་མཚན་ག་རེ། ངག་དབང་གིས་ས་ཡིག་རྒྱག་དགོས་པའི་རྒྱུ་མཚན་ག་རེ། ངག་དབང་ལ་ལག་པ་འགུལ་བ་རེད་མ་གཏོགས་གཞན་པ་ཅི་གང་དབང་ཆ་མི་འདུག་ལབ་འདུག་བ། འདི་ཚོ་ཧ་གོ་དགོས་རེད། ད་ནི་ད་བོད་པ་དེ་ཚོ་རེད་བ། དེ་ནས་1954ལོ་ལ་ཏཱ་ལའི་བླ་མ་ཁོ་རང་པེ་ཅིན་ལ་ཕྱིན་པ་རེད། པེ་ཅིན་ལ་ཕྱིན་ཡོང་དུས་ཁོ་སྐད་ཆ་བྱས་ན་ངས་ནོར་མེད་ན་དེ་སྐབས་དེ་དུས་མ་གཏོགས་དེ་ནི་འབའ་ཕུན་ཚོགས་དབང་རྒྱལ་རྩ་ནས་ཐུག་མ་མྱོང་བ་རེད། ཤ་ཚ་ཁོ་ལྷག་བསམ་རྣམ་དག་འདྲ་པོ་བྱས་ནས་ལས་ཀ་ལས་ལས་ལ་ཏཱ་ལའི་བླ་མས་སྐད་ཆ་བྱས་ན་དེ་འདྲ་ཅིག་ལབ་སོང་དྲན་ཟེར་བ། ཁོ་ལྷག་བསམ་རྣམ་དག་བྱས་ཁོ་ཡོད་ཁོ་ཁྱོད་རང་གོ་ས་གི་ཆེད་དུ་རྒྱ་དམར་བོད་ལ་ཁྲིད་ཅིང་བོད་པ་མང་པོ་ཅིག་བསད་བཞག་པ་རེད་བ། མའོ་ཙེ་ཏུང་གིས་དཔེ་མ་སྲིད་བྱམས་པོ་བྱས་ཡོད་ས་རེད། ཁོ་རང་ད་ཆུང་ཆུང་ཡིན་དུས་ནས་ཨ་ཕ་གྲོངས་སོང་རེད་བ། ད་ནི་ཁོ་རང་གི་ཕ་ཡི་འདུ་ཤེས་སླེབས་སོང་ལབ་ནས་ཁོ་རང་སྐད་ཆ་བཤད་སོང་། དེ་འདྲ་ཡིན་དུས། མདོར་བསྡུས་བྱས་པ་ཡིན་ན་མའོ་ཙེ་ཏུང་གི་འགྲམ་ལ་ཁོ་ཡི་ཁས་ལེན་ཡོངས་རྫོགས་ཆ་ཚང་བྱས་ཡོད་རེད། དེ་ཡིག་ཆ་བཀོད་ནས་བཞག་ཡོད་ཀྱི། ད་ལྟ་ཏཱ་ལའི་བླ་མ་འགུལ་སྐྱོད་གཏོང་ས་ཞེ་དྲག་ཡོད་མ་རེད། ཏཱ་ལའི་བླ་མ་འགུལ་སྐྱོད་བཏང་ན་མ་གི་རྒྱ་ནག་གི་གསང་བ་དེ་ཚོ་རིམ་གྱིས་རིམ་གྱིས་སླེབས་ཡོང་གི་རེད། གསང་བ་འགའ་ཞིག་སླེབས་འདུག་ཨ། ད་ཅིག་50 55 56 ཡན་དེ་ཡན་ཅིག་ལ་ཆུ་བཞི་སྒང་དྲུག་གི་ད་ལྟ་དེ་ཕ་གི་དམག་དེ་སྒྲིག་འཛུགས་དེ་འགོ་བཙུགས་བྱས་ནས་ཨོ་ཀི་ན་ཝ་ལ་དམག་སྦྱོང་སྤྲད་ཁ་འགྲོ། དེ་ནས་ཚུར་ཨ་རི་གི་དམག་སྦྱོང་སྤྲད་ནས་ཚུར་ལྷ་ས་ལ་བཏང་བྱས་ནས་ཏཱ་ལའི་བླ་མ་ཐུག་ག་བཏང་། ཏཱ་ལའི་བླ་མ་ཐུག་རོགས་བྱས་མི་འདུག་བ། མ་ཐུག་པའི་རྒྱུ་མཚན་ག་རེ་རེད། རྒྱ་ནག་གཞུང་དང་མགོ་བཙོང་བྱེད་ཀྱི་ཡོད་པའི་རྟགས་རེད། 1959ལོ་ལ་བོད་པ་དེ་ཚོས་རང་དབང་སྒེར་ལངས་བྱས་ཡོད་རེད། དེ་བྱས་ཡོང་དུས་ཏཱ་ལའི་བླ་མས་ག་རེ་ལབ་འདུག་དེ་ཚོ་མི་རིགས་ཁ་བྲལ་བཏང་མཁན་རེད། དེ་ཚོ་འདྲེ་རེད། བདུད་རེད་ལབ་འདུག་ཁོ་རང་རྒྱ་ནག་ནང་རྒྱ་དམག་ནང་ལ་ཕར་བྲོས་བྱེད་ཐབས་བྱས་འདུག་བ། བོད་པའི་དམག་མི་ཡར་ཁྲིད་ནས་ཨ་ནི་མཚན་ལ་བཙན་དབང་བྱས་ནས་ཡར་ཁྲིད་ཡོང་རེད་མ་གཏོགས། དེ་བཙན་དབང་བྱས་ནས་ཁྲིད་ཡོང་བའི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་ལབ་པ་ཡིན་ན། ད་ལྟ་དེ་ལི་ཐང་ཨ་སྟག་སྐད་ཆ་ཞིག་གི་ནང་ལ་ཡ་གི་ཆུ་བཞི་སྒང་དྲུག་གི་དམག་ལ་ཡར་སྤྲད་ཡོང་དུས། ཏཱ་ལའི་བླ་མ་ལ་གང་ཡང་སྒོར་མོ་སྐར་མ་གང་འཁོར་ཡ་མི་འདུག་ཟ་ཡ་འཐུང་ཡ་གང་ཡང་མི་འདུག་ལབ་འདུག་བ། ཡོངས་རྫོགས་པ་ཆ་ཚང་དེ་ཨ་རི་གི་ག་རེ་ད་ཆུ་བཞི་སྒང་དྲུག་དམག་ལ་སྤྲད་བྱས་དམག་ཕོགས་དེ་ཆ་ཚང་སྤྲད་བྱས་ནས་རྒྱ་གར་མར་བཏང་འདུག་བ། ཧ་གོ་སོང་། དེ་ནས་ད་རྒྱ་གར་ལ་སླེབས་པ་རེད། རྒྱ་གར་ལ་སླེབས་བྱས་ནས་བསྡད་བྱས་ནས་1974བར་དུ་ཆུ་བཞི་སྒང་དྲུག་དམག་དེ་ཚོ་གང་ལ་གང་འཚམ་ཞིག་བྱས་ཡོད་ས་རེད། ཡིན་ན་དེའི་བར་དེ་ལ་རྒྱ་ལོ་དོན་གྲུབ་འཛུལ་བྱས་ནས་ལམ་འགྲོ་བྱ་ལམ་འགྲོ་བཅུག་ཡོད་མ་རེད། རྒྱ་ལོ་དོན་གྲུབ་ཟེར་དེ་མི་དཔེ་མ་འཇོན་པོ་ཅིག་མི་རྣམ་དཔྱོད་ཡོད་ལྡན་མཁན་སློབ་སྦྱོང་ཡོད་ལྡན་མཁན་ཞིག་རེད་དེ། ཡིན་ན་ཁོ་རང་སྤུན་ཀྱག་དེ་ཅིག་ག་རེ་ཟ། གོ་ས་འདྲ་བོ་ལབ་པ་ཡིན་ན་འདྲ། ཅིག་ནུས་པ་འདྲ་བོ་ལབ་པ་ཡིན་ན་འདྲ། དེ་འདྲའི་རག་པའི་ཆེད་དེ་འདྲའི་རྐྱང་རྐྱང་ཐོག་ལ་ཕར་བཏང་བཞག་མཁན་ཅིག་རེད་འདུག་མི་དེ། དེ་ཡིན་དུས་1974ལོ་ལ། འབའ་པ་ཡེ་ཤེས་རྡ་རམ་ས་ལ་ལ་བཀག་རྒྱ་ལོ་དོན་གྲུབ་ཀྱི་ཕ་གི་ལ་ཨ་ནི་ག་རེ་ཟ་ཆུ་བཞི་སྒང་དྲུག་གི་དམག་གི་ནང་ལ་ལྷ་མོ་ཚེ་རིང་ཕར་བཏང་། དཀྲུག་ཤིང་བརྒྱབ། དེ་ཕ་གི་དམག་སྤྱི་དེ་ཚོ་མང་ཆེ་ཤོས་དེ་ད་ག་རེ་ཟ་མི་ཤེས་ཡོན་ཞེ་དྲག་མེད་ལྡན་མཁན་བློ་ཁོག་ཡོད་ལྡན་མཁན་རྐྱང་རྐྱང་རེད་བ། དེ་ནི་ནང་སྲིད་སྒོ་ཕྱུགས། དེ་ནི་མཐའ་མ་དེ་ལ་བརླག་མ་གི་དུས་དེ་ནེ་པ་ལི་གི་དམག་གི་ལག་པ་ལ་བཞག་དེ་ཡོངས་རྫོགས་པ་ཆ་ཚང་བྱས་དེ་གའི་ཏཱ་ལའི་བླ་མ་རེད་བ། འབའ་པ་ཡེ་ཤེས་ཁྱོད་རང་ཨ་ནི་རྡ་རམ་ས་ལ་བསྡད་པ་ཡིན་ན་ཞིང་གོས་སྤྲད་དགོས་ན་ག་རེ་སྤྲད་དགོས་ན་སྤྲད་སྤྲད་ལབ་འདུག་བ། ཨོ་དེ་འདྲ་ཡིན་དུས་1960ནས་79གི་ཡན་ཅིག་ལ་ད་ག་རེ་ཟ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་བསྡད་བསྡད་པ། ཧོང་ཀོང་ལ་ཟ་ཁང་ཕྱེ་ནས། ཁོ་རྒྱ་གར་ལ་ཕྱི་དྲགས་བསྡད་ཡོད་ས་མ་རེད། ད་ལྟའི་ཟ་ཁང་ཕྱེ་ས་གི་སྒོར་མོ་དེ་ཁོ་རང་སྔོན་མ་ཨ་རི་དང་རྒྱ་གར་གྱི་བོད་པ་ལ་རོགས་པ་བྱེད་ཡོང་ལབ་དུས་དེ་གི་ཆེད་དུ་ཁོ་བྲོས་སོང་བ་རེད་བ། ཐའེ་ཝན་ལ་བྲོས་སོང་དུས་ཐའེ་ཝན་ནས་བཙོན་ཁང་ནང་ལ་བཙུགས་སོང་ཟེར་ནས་ལབ་ཡོད་རེད། ག་རེ་གང་ཡིན་མི་ཤེས་རེད་བ། དེ་འདྲ་བྱས་ནས་ཁོ་ཅང་ཅེ་ཧྲི་གི་ཡང་བསྐྱར་བཙོན་ཁང་ནས་ཕར་བཏོན་བྱས་ཨ་རི་ལ་བཏང་སོང་ཟེར་བ་རེད། དེ་དུས་ཨ་སྒོར་སྟོང་ཕྲག་50ཞིག་སྤྲད་འདུག་དེ་25དེ་ཕྱེད་ཀ་དེ་ཁོ་ཧོང་ཀོང་ལ་ཟ་ཁང་སྒོ་ཕྱེས་པ་ཡིན་ཟེར་ཡོད་རེད། ཡིན་ན་ངས་བལྟས་པ་ཡིན་ན་དེ་རིང་རང་ཡིན་བསམ་པ་རེད། ལྷ་ག་རེ་ཟ། སྡེ་པ་གཞུང་གི་གསེར་དངུལ་མང་པོ་ཞིག་རྒྱ་གར་ནས་བརླག་འདུག་ཨ། དེ་ཧོང་ཀོང་ཁྲིམས་ར་ཁུར་སོང་བྱས་ནས་ཁོ་ཏག་ཏག་བཟོ་བཞག་ཡིན་ས་རེད་བསམ་གི་འདུག་གང་ཟེར་ན་ཀལ་ཀ་ཏ་ནས་དེ་ནི་ཚང་མ་ཡོངས་རྫོགས་པ་ཆ་ཚང་བརླག་སོང་ལབ་འདུག་ཨ། ད་1979ལོ་ལ་དེ་དུས་རྒྱ་ལོ་དོན་གྲུབ་ཧོང་ཀོང་ལ་བསྡད་ཡོད་རེད། པེ་ཅིན་ནས་ཁོ་ལ་ཏེང་ཞའོ་ཕིང་གིས་ ཏེང་ཞའོ་ཕིང་། ཏེང་ཞའོ་ཕིང་གིས་ཁོ་ལ་ཨ་ནི་ཤོག་ལབ་ནས་ཁ་ཐུག་སྐད་བཏང་སོང་ལབ་ནས་ཁོ་རང་སྐད་ཆ་དེ་འདྲ་བཤད་ཡོད་རེད་བ། དེ་ཡིན་ན་ཡང་ཏེང་ཞའོ་ཕིང་གིས་ཁ་ཐུག་སྐད་བཏང་བཞིན་དུ་ཡིན་ས་མ་རེད་བསམ་བསམ་ཅིག་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ཡོང་དུས། འབའ་བ་ཕུན་ཚོགས་དབང་རྒྱལ། བཙོན་ཁང་ནང་ནས་མར་བཏོན། མར་བཏོན་བྱས་ནས་ཁོ་དང་རྒྱ་ལོ་དོན་གྲུབ་མཉམ་དུ་འབྲེལ་བ་བྱས། ཨོ་ཡ་ཁོ། ག་རེ་ཟ། འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ཏེང་ཞའོ་ཕིང་ལ་འབྲེལ་བ་བྱས་དེ་འདྲ་ཅིག་མར་སྐད་བཏང་འདྲ་བོ་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་གནས་སྟངས་དངོས་གནས་དེ། ཡིན་ན་ཡང་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་ནང་ལ་སྐབས་དེ་དུས་འབའ་བ་ཕུན་ཚོགས་དབང་རྒྱལ་ཨ་ནི་ཁྲིན་ཏུའུ་བཙོན་ཁང་ནང་ལ་འདུག་མར་རྩ་ནས་སླེབས་མི་འདུག་ལབ་ཡོད་རེད། ཡིན་ན་ཡང་། རྒྱ་ལོ་དོན་གྲུབ་མར་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་གཞན་པ་ཞིག་གི་ནང་ལ། ཏཱ་ལའི་བླ་མའི་སྤུན་ཀྱག་གཉིས་མར་སླེབས་བྱས་ནས་ཁོ་པེ་ཅིན་ལ་ཐུག་ག་ཕྱིན་པ་ཡིན་ལབ་ཡོད་རེད། རེད་བ། དེ་དུས་དེ་ནས་ཏེང་ཞའོ་ཕིང་ག་རེ་ལབ་ཡོད་རེད་ན། ཏཱ་ལའི་བླ་མ་ཁོ་རང་མར་ཡོང་ན་ཡོང་ཆོག་ཆོག་ཡིན། ཡིན་ན་ཕྱི་ལོགས་ལ་བསྡད་ནས་ལས་ཀ་ལས་པ་ཡིན་ན་ལས་ཀ་ཆེན་པོ་ཐོན་གི་རེད། དེ་ལབ་བཞག་པ་རེད་བ། ད་དེ་ནི་ད་སྨྱོན་པ་སྨྱོན་ན་ཆགས་སོང་། བོད་མིའི་རང་དབང་གི་ཅིག་འཐབ་རྩོད་ཡོངས་རྫོགས་པ་ཆ་ཚང་དེ་ཨ་ནི་སྒོ་བརྒྱབ། 1987་ལོ་ལ་ལྷ་ས་ལ་རང་དབང་སྒེར་ལངས་བྱས་ཡང་བསྐྱར་ཐེངས་གཉིས་པ་བྱས་ནས་བྱས་ཡོང་དུས་དེ་ནི་1989་བར་བྱས་པ་རེད་བ། 87་ལོ་ལ་རང་དབང་ཐང་སྒེར་ལངས་བྱས་དེ་སྐབས་དེ་དུས་ང་ལྷ་ས་ལ་ཡོད། ང་དེ་དུས་ལོ་13་རེད། ཡིན་ན་ངས་ག་རེ་བྱས་ཡོད་མེད་ག་རེ་བྱས་ཏེ་ཡོད་མེད་གནས་སྟངས་དངོས་གནས་འདྲ་བོ་དེ་མགོ་ཚོས་མ་སོང་། ངའི་རོགས་པ་དེ་ཚོ་གིས་ནི་དེ་སྐད་ཆ་དེ་བཤད་ཕོད་ཀྱི་མི་འདུག་ཨ། ང་དེ་རིང་ཇོ་ཁང་གི་སྒོ་འགྲམ་དེ་ལ་ཡོད། ཨ་ནེ་དེ་ཚོ་གི་རང་དབང་སྒེར་ལངས་བྱས་ནས་སླེབས་ཡོང་དུས། ཁོ་ཚོ་རྣམས་བཤད་ཡག་བྱས་ནས་སླེབས་བསྡད་འདུག་ཨ། སྐབས་དེ་དུས་ནས་བཟུང་སྟེ་ད་རང་དབང་གི་འཐབ་རྩོད་བྱེད་བཅུག་ནས་བཞག་བཞག་ཡོད་པ་ཡིན་ན། ཏཱ་ལའི་བླ་མ་ཁོ་རང་གི་ཨ་ནི་ཞི་བདེ་གཟེངས་རྟགས་ཟེར་དེ་དེ་ཚོ་གི་ཆེད་དུ་བོད་མིའི་རང་དབང་འཐབ་རྩོད་དང་བོད་མིའི་རིག་གཞུང་དང་ཨ་ནི་བོད་མིའི་ཁ་ཕྱོགས་ཡོངས་རྫོགས་པ་ཆ་ཚང་དེ་ནག་བསུབ་བཏང་མེད་པ་ཡིན་ན། བོད་པ་མང་ཚོགས་ག་འདྲ་ག་ཚད་འདྲ་པོ་ཞིག་ཡར་ལངས་པ་ཡིན་པ་ཡིན་ན། ཡུ་གུར་མི་རིགས་ལངས་ཡོང་གི་རེད། ཡུ་གུར་མི་རིགས་ལངས་པ་ཡིན་ན་སོག་པོ་ལངས་ཡོང་གི་རེད། དེ་འདྲའི་ལངས་ནས་མུ་མཐུད་ནས་བྱས་པ་ཡིན་ན། རྒྱ་ནག་གི་སྲིད་འབྱོར་རིག་གསུམ་དེ་ད་ལྟ་ནང་བཞིན་བྱས་ནས་སྲ་བརྟན་རྩ་ནས་ཆགས་ཐུབ་ཡོད་མ་རེད་ལ། རྒྱལ་སྤྱིའི་སྒང་ལ་དངོས་གནས་ཀྱི་རྒྱ་ནག་གི་དེང་སང་གི་ཚོང་འབྲེལ་བྱས་པ་ནང་བཞིན་བྱས་ནས་འགྲོ་ཐུབ་ཐུབ་ཁོ་རང་ཡོད་མ་རེད། དེ་ཡོངས་རྫོགས་པ་ཆ་ཚང་བྱས་རུང་གི་ཏཱ་ལའི་བླ་མ་རེད་པ། ཏཱ་ལའི་བླ་མའི་རྗེས་འབྲང་དུ་ག་རེ་ལབ་ན་བོད་པ་མང་པོ་ཤི་འགྲོ་ས་རེད་དྲན་ནས་བྱས་པ་རེད་ཟེར་གི་བ་རེད། ཏཱ་ལའི་བླ་མ་ཁོ་རང་གོ་ས་གི་ཆེད་དུ་བོད་མི་ས་ཡ་2་མ་ཟིན་ཙམ་ཅིག་བསད་པ་རེད། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ། བོད་པའི་རིག་གནས་ཀྱི་ཆེད་དུ། བོད་པའི་ཨ་ནི་སྲིད་འབྱོར་རིག་གསུམ་གྱི་ཆེད་དུ་བོད་མི་སྟོང་ཕྲག་ཁ་ཤས་ཤི་མི་ཆོག་རྒྱུ་མཚན་ག་རེ། དེང་སང་བོད་པ་དེ་ཚོ་རང་སྲོག་བཅད་དེ་འདུག་ཏཱ་ལའི་བླ་མས་བཀག་གི་ཡོད་མ་རེད། བཀག་ན་སྟག་ལྤགས་གཟིག་པ་ནང་བཞིན་བཀག་པ་ཉི་མ་གཅིག་རེད་ཟེར་གི་ཡོད་རེད། དེ་མི་བཀག་པ་ལ་རྒྱུ་མཚན་ཁོ་ཡག་དྲགས་ནས་གང་ཡང་མ་རེད། ཁོ་ཚོ་འགའ་ཞིག་གིས་ཏཱ་ལའི་བླ་མ་བོད་ལ་མ་ཡོང་དགོས་ལབ་ནས་རང་སྲོག་བཏང་བསྡད་གི་ཡོད་རེད། བོད་ལ་ཡོད་བསྡད་མཁན་གྱི་དེ་རྨོངས་དད་མཐུག་པོ་ཅན་དེ་ཚོ། ད་ཁོ་བོད་ལ་སླེབས་ཐབས་ཤེས་ཤིག་ནི་ཡོང་ས་རེད་དྲན་ཅན་དེ་ཁ་ཚོན་བསྡད་རེད་མ་གཏོགས་ཅེས་བྱ་བ་ཁོ་རང་གི་གོ་ས་དང་ཁོ་རང་གི་དམིགས་ཡུལ་དང་འགལ་བ་ཡིན་པ་ཡིན་ན་ག་རེ་ཡིན་ན་ཡང་བཀག་རེད། བོད་རང་བཙན་གྱི་འཐབ་རྩོད་ཁོ་རང་བཀག་པ་རེད་པ། 1989་ལོ་ལ་ཨ་ནི་ཞི་བདེ་གི་གཟེངས་རྟགས་ལེན་ཡ་དེ། བོད་ནང་གི་རང་དབང་རང་བཙན་གྱི་འཐབ་རྩོད་དེ་བཀག་ནས་སླེབས་པ་རེད། ད་1970་ག་རེ་ཟེར། 87་ནས་89་བར་དུ་བོད་ནང་ལ་རང་དབང་འཐབ་རྩོད་མང་པོ་བྱས་པ་རེད། ཡོངས་རྫོགས་པ་ཆ་ཚང་ཏཱ་ལའི་བླ་མས་བཀག་བཞག་པ་རེད་བ། དེ་འདྲ་ཡིན་དུས་རྒྱ་ནག་གཞུང་གིས་ག་རེ་ཟ། སྲིད་འབྱོར་རིག་གསུམ་ཡར་རྒྱས་ཀྱི་ཆེད་དུ། ད་མའོ་ཙེ་ཏུང་ཨ་ཕ་ཡིན་ལབ་པ་རེད་བ། ཨ་ཕ་གིས་བུ་ལ་བསླབ་བྱ་རྒྱག་ཡོད་ཀྱི་རེད་བ། ཧ་གོ་སོང་། དེ་1989་ལོ། ད་1961ལོ་ནས་བཟུང་སྟེ་96བར་དུ་ད་ཆོས་ལུགས་གཅིག་གྱུར་གྱི་རྙོག་དྲ། ད་ཡོངས་རྫོགས་པ་ཆ་ཚང་ཆོས་ལུགས་དེ་གཅིག་པ་བྱས་ཡིན། ཆོས་ལུགས་གཅིག་མ་གཏོགས་མེད་པ་ཡིན། དེ་ནས་རྗེས་སོག་མི་ཡིན་སྲུང་མིའི་རྙོག་དྲ་ཤུགས་ལྡན་བཀག་ཡིན་ཡང་། དེ་ཤུགས་ལྡན་བཀག་དེ་ད་རྗེས་ཐ་མ་ཐ་མ་དེ་ལ་བྱས་པ་ཡིན་ས་རེད། དང་པོ་ཆོས་ལུགས་གཅིག་གྱུར་བྱས་ནས་བླ་མ་གིས་ཨ་ནི་ད་ཅིག་ཁོ་རང་གི་འོག་ལ་ཡོད་དེ་གི་ས་སྐྱ་རྙིང་མ་བཀའ་བརྒྱུད་ཡང་མོང་གི་མང་པོ་ཡོད་རེད་བ། དེ་ཚོ་ག་ཁས་ལེན་གི་རེད། ཁྱོད་རང་གི་ཨ་ནི་གོ་ས་དང་འཚོ་གནས་ཀྱི་ཆེད་དུ་བོད་རྒྱ་ཆེའི་མང་ཚོགས་ཡོངས་རྫོགས་པ་ཆ་ཚང་དེ་ཨ་ནི་སྡུག་ལ་གཏད་ཐུབ་ཀྱི་ཡོད་རེད། ཁོ་ཚོས་ཁོ་རང་ཚོ་གི་གོ་ས་གི་ཆེད་དུ། ཁོ་རང་ཚོ་འཚོ་གནས་ཀྱི་ཆེད་དུ། ཁོ་རང་ཚོ་གོ་ས་གི་ཆེད་དུ་བྱེད་ཀྱི་རེད། ད་ཐ་མ་དེ་བླ་མ་ཁྱི་བསྡད་དུས་དེ་ནས་ཤུགས་ལྡན་འདྲ་བོ་དེ་བཀག་ཤུགས་ལྡན་བཀག་ཡ་དེ་ད་གཙོ་ཆེ་བ་དེ་རྙིང་མའི་ཆེད་དུ་བཀག་པ་རེད། རྙིང་མའི་བླ་རྒན་དེ་ཚོ་ཁོ་རང་གི་འོག་ལ་མགོ་སྒུར་རོགས་བྱེད་ཀྱི་མ་རེད་བ། བོད་མི་རིགས་ཀྱི་ཆེད་དུ་གང་ཡང་མ་རེད། ལ་ཡ་ད་ཁོ་ཤུགས་ལྡན་གྱི་ལུང་བསྟན་རྫུན་མ་ཡིན་ན་གཅིག་གིས་སྤྲད་བྱས་པ་རེད་ཟེར་གི་སྐྱག་རྫུན་བཤད་བསྡད་ཡོད་རེད། ད་བླ་མའི་རྗེས་འབྲང་དེ་ཚོ་གིས་ད་བླ་མའི་སྐུ་འགེབས་ཐུབ་པ་ན་ཁོ་རང་ཚོ་ནི་དེ་རག་བསྡད་ཡོད་རེད་བ། ད་2011ལོ་ལ་དེ་ནས་དགོངས་པ་ཞུ་ཡིན་ལ་ལབ་ཡོད་རེད། ཡིན་ན་ཡང་། སྲིད་སྐྱོང་སུ་སླེབས་པ་ཡིན་ན་ཁོ་རང་དབུ་མའི་ལམ་དང་ཁོ་རང་གི་ཁ་ལ་མ་ཉན་མཁན་སུ་གཅིག་ཡར་ཡོང་བཅུག་ཡོད་མ་རེད། ཀླུ་མཁར་བྱམས་ག་ཚོད་བཀག་སོང་། ཁོ་རང་ཡར་ལངས་ཕྱིན། ང་ད་དངོས་གནས་སྐབས་དེ་དུས་ཅིག་མ་བདེ་བ་ཞེ་པོ་ཅིག་སླེབས་སོང་། དངོས་གནས་སེམས་གཏིང་ནས་ཙམ་མ་གྲོད་ཁོག་ཁོ་རང་ཅིག་གཟབ་དྲག་ལངས་བསྡད་མཁན་ན་བསྡད་མཁན་འདྲ་བོ་ཅིག་2013ལོ་གི་ད་ལྟ་དེ་རྒྱ་ནག་གི་གསང་ཉུལ་བ་དེ་གི་ཡི་གེ་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ནས་བོད་པ་དེ་ཚོ་ཁྱོད་རང་ཚོ་ཨ་ནི་ཏཱ་ལའི་བླ་མ་གི་འདི་འདྲ་བྱེད་ཀྱི་འདུག་ཟེར་ནས་ལབ་སོང་བ། དེ་གི་ཡིག་ཆ་དེ་གཞི་ལ་བཞག་ནས་ཅིག་ཕར་ཚོད་དཔག་བྱས་པ་ཡིན་ན་ཏཱ་ལའི་བླ་མས་རྒྱ་ནག་ལ་སྤྲེལ་ལད་འཁྲབ་བྱས་ནས་སྐུ་ཚབ་ཚོགས་པ་ཟེར་དེ་དེ་ཚོ་མཉམ་དུ་ཡི་གེ་ག་ཚོད་བཏང་ཡོད་ས་རེད། དེ་ནང་ལ་ཁོ་ག་རེ་རང་བཙན་མི་དགོས། ཁྱིམ་ཚང་རང་སྲིད་རང་སྐྱོང་མི་དགོས་ལབ་འདུག་དེ་ཡོངས་རྫོགས་པ་ཆ་ཁོ་རང་གོ་ས་ཀྱི་ཁོ་རང་མཚན་སྙན་གྲགས་རྒྱལ་སྤྱིའི་སྒང་ལ་ཁོ་རང་གོམ་པ་སྤོ་ཡི་ཆེད་དུ་ད་བོད་མི་ལས་དབང་ཡོངས་རྫོགས་པ་ཆ་ཚང་དེ་ནག་བསུབ་བཏང་བཞག་རེད་ད། དངོས་གནས་རེད། དེ་འདྲ་ཡིན་དུས་ད། ད་ཏཱ་ལའི་བླ་མ་ཟེར་དེ་ག་འདྲ་ཡིན་ས་རེད་རེད་བ། རྒྱལ་སྤྱིའི་ཁྲིམས་ཐོག་ལ་སྐྱེལ་དགོས་ས་རེད་དམ་མ་རེད། རང་འཐབ་རྩོད་པ་དེ་ཚོ་གིས་ད་དུང་ཏཱ་ལའི་བླ་མའི་པར་འདྲ་བོ་ཅིག་ཁུར་ནང་འདོགས་བྱས་ཡིན་ན་དེ་ཤ་ཚ་ཡང་དེའི་ནང་ལ་དབུ་མའི་ལམ་པ་དེ་ཚོ་འཚང་ཁ་རྒྱག་མཁན་ཡང་ཡོད་ཀྱི་རེད། ཡང་ཏཱ་ལའི་བླ་མའི་གི་མིང་འདྲ་བོ་ཅིག་མ་བཏགས་ན་སྤྱི་ཚོགས་ནང་ལ་ཡོང་བཅུག་གི་མ་རེད་བ། ངས་དེ་འདྲ་བྱེད་ཀྱི་མ་རེད་ད། ང་ཤི་འགྲོ་དུས། མི་གཅིག་མེད་པ་ཡིན་ན། རོ་བདའ་རྒྱག་མཁན་མེད་པ་ཡིན། ཏཱ་ལའི་བླ་མ་ནས་བཟུང་སྟེ་ཆོས་ལུགས་པ་སུ་གཅིག་ལ་ངས་མགོ་སྒུར་གི་མ་རེད་ད། ཧ་གོ་སོང་། བོད་མིའི་དགྲ་བོ་དངོས་གནས་ཏཱ་ལའི་བླ་མ་རེད་འདུག་དངོས་གནས་རེད་འདུག་ཏཱ་ལའི་བླ་མའི་མགོ་མ་གནོན་པ་ཡིན། བོད་མིའི་རང་དབང་དང་རང་བཙན་ཟེར་བསྡད་དེ་ཚོ། ཏཱ་ལའི་བླ་མའི་གཅིག་དགུ་གར་ས། 89ལོ་ལ། ཞི་བདེ་གཟེངས་རྟགས་ཀྱི་ཆེད་དུ་བོད་རང་བཙན་དེ་བཙོང་མེད་པ་ཡིན་ན། ལོ་རྒྱུས་ནག་བསུབ་བཏང་མེད་པ་ཡིན་ན། བོད་པ་དེ་ཚོ་གར་ས་སྔོན་མ་བཙན་བྱོལ་ནང་སླེབས་བསྡད་མཁན་བོད་པ་རྒན་པ་དེ་ཚོ་ཚང་མ་མི་ས་ཚ་ཚ་རྐྱང་རྐྱང་སླེབས་འདུག་ཨ། མི་རེ་ངོ་རེ་ནས་ལས་ཀ་ལས་བཅུག་བཞག་པ་ཡིན་ན་རྒྱལ་སྤྱིའི་སྒང་ལ་ད། ཆུ་བཞི་སྒང་དྲུག་གི་གར་ས་དམག་གི་སྦྱོང་བརྡར་ཨ་རི་མཉམ་དུ་བྱས་བསྡད་དེ་མུ་མཐུད་ནས་དེ་ག་རང་བྱས་བཅུག་དེ་དང་མཉམ་དུ་སློབ་སྦྱོང་འདྲ་མི་འདྲ་མང་པོ་སྤྲད་ཡོད་ར། དེང་རབས་ཀྱི་སློབ་སྦྱོང་ཚང་མ་བྱས་བཅུག་དེ་ཚོ་བོད་མི་རིགས་དང་བོད་པའི་ཨ་ནི་རྒྱལ་ཁབ་ཀྱི་ཆེད་དུ་བསམ་བློ་བཏང་ལས་ཀ་ལས་ཀྱི་རེད་བ། ཏཱ་ལའི་བླ་མས་ཁོ་རང་ཁེ་བཟང་ཆེད་ཁོ་རང་སྙན་གྲགས་ཀྱི་ཆེད་དུ། ཧ་ལས་ཐབས་སྐྱོ་པོ་རེད། ད་དངོས་གནས་དྲང་གནས་རེད། ངས་འདི་ནས་སྐད་རྒྱག་བསྡད་དེ་ཡང་བོད་རྒྱ་ཆེའི་མང་ཚོགས་སྤྱི་པ་གི་ཆེད་དུ་བསམ་བློ་བཏང་ཡ་རེད་མ་གཏོགས་རང་དོན་རྩ་ནས་མེད་པ་རེད་ཟེར། དེ་ནི་ངས་བསམ་བློ་བཏང་གི་ཡོད་མ་རེད་ད། ངས་འདི་ནས་ང་རང་གཞིར་བཞག་བྱས་ནས་ང་རང་བོད་པ་ཅིག་ཡིན་པའི་ཆ་ནས། ང་རང་ཨ་ནི་བོད་རང་བཙན་ཤོར་ཚར་མཁན་གང་ཟག་ཅིག་ཡིན་པའི་ཆ་ནས། བོད་རང་བཙན་ཡོད་པ་ཡིན་ན། ངས་ལས་ཀ་གང་གང་ལ་གང་འཚམ་ཅིག་ལས་ཐུབ་ཀྱི་རེད། གང་ཟེར་ང་རང་གི་ས་ཆ་ཡོད་རེད་བ། རང་བཙན་ཡོད་མཁན་དང་མེད་མཁན་གཉིས་ཀྱི་འཛམ་བུ་གླིང་སྒང་ལ་རིན་ཐང་སོ་སོ་རེད། རྒྱ་ནག་དང་རྒྱ་གར་དེ་ཚོ་གིས་བོད་པ་བཟོས་སོང་བ་རེད་དེ། རྒྱ་ནག་རྒྱ་གར་དེ་ཚོ་ཁོ་རང་ཚོ་ཁྲིམས་མཐུན་ཆགས་བསྡད་ཡོད་རེད། བོད་པ་དེ་ཚོས་ས་ཆ་དེ་རྒྱ་ནག་དང་རྒྱ་གར་གྱིས་འཕྲོག་སོང་བ་རེད་དེ། བོད་པ་ཡོངས་རྫོགས་པ་ཆ་ཚང་ཡིག་ཆ་གི་ཐོག་ནས་ཁྲིམས་འགལ་ཆགས་བསྡད་ཡོད། རྒྱུ་མཚན་ག་རེ་རེད། ཁ་སང་དེ་བློ་དགའ་རང་བཙན་གྱིས་ལབ་སོང་། ཡོངས་རྫོགས་ཆ་ཚང་རང་བཙན་མེད་པའི་རྒྱུ་མཚན་རེད། དེ་རེད་བ། དེ་ནི། དེ་རང་བཙན་མེད་པའི་རྒྱུ་མཚན་དེ་ནི་གཙོ་བོ་དེ་སུ་ལ་ཐུག་ཡོད་རེད། ཏཱ་ལའི་བླ་མ་ལ་ཐུག་ཡོད་རེད། ཏཱ་ལའི་བླ་མའི་གི་མི་ཚེ་ལོ་རྒྱུས་ཀྱི་ནང་ལ་ལྟ་དང་ཁོ་རང་གཅིག་པུ་རེད་མ་གཏོགས་ཅེས་བྱ་བ་བོད་རྒྱ་ཆེའི་མང་ཚོགས་ལ་བསམ་བློ་བཏང་ལས་ཀ་གཅིག་ལས་མི་འདུག་ད་ལྟ་དེ་ནི་རང་སྲོག་རང་སྲེག་བྱས་བསྡད་དེ་མི་བཀག་ཡ་དེ་ཡང་ཁོ་རང་གི་ཆེད་དུ་མི་བཀག་རེད་མ་གཏོགས་ཁོ་རང་ལ་ཁེ་བཟང་མེད་པ་ཡིན་ན་བཀག་གི་རེད། ད་ལྟ་རང་བཙན་གྱི་འཐབ་རྩོད་བྱས་ནས་སྐད་ཆ་བཤད་བསྡད་དེ་ཡང་། བོད་པ་དེ་ཚོ་དེ་རང་བཙན་ཟེར་ནས་སྒྲ་ཐོས་སའི་སྒྲོག་ཐུབ་པ་དེ་ཡང་། ང་ཚོས་ཏཱ་ལའི་བླ་མ་མགོ་གནོན་བྱས་ནས་དེ་ག་རང་ཁོ་ཁ་མ་བཙུམ་རང་བཙུམ་རེད་མ་གཏོགས་ཅི་བྱ། ང་ཚོ་ལོ་རྒྱུས་ཐོག་གཏུགས་ནས་བཤད་ཡོང་དགོས་རེད་བ། ཁོ་ཚོ་ཁྲིམས་ཐོག་ལ་སྐྱེལ་ན་ཡང་ཨ་ནི་འགྲོ་ཆོག་ཆོག་བྱས་ནས་བསྡད་ཡོད་ད། ཁྱོད་རང་ཚོ་ག་བ་ཁྲིད་འགྲོ་བ་ཡིན་པ་ཡིན་ན། ད་འདི་ནི་མ་ཅི་བོད་པ་དེ་ཚོ་ལྷུང་ས་ཆེ་གང་ཡོད་མ་རེད། ག་ནས་ཕུད་ན་ཕུད་རེད་རོ། དབྱིན་ཇི་ལུང་པ་ལ་ཕུད་ན་ཕུད་རེད། ཡུ་རོབ་ནས་ཕུད་ན་ཕུད་རེད། འཛམ་བུ་གླིང་འདིའི་སྒང་ལ་ཕུད་ན་ཕུད་རེད། ག་འགྲོ་འགྲོ་ཆོག་ཆོག་ཡིན་ད། དངོས་གནས་ཡིན། ཨ་རི་གི་རོགས་སྐྱོར་དེ་ལེན་བྱས་ནས་བོད་པའི་མང་ཚོགས་ཀྱིས་བོད་མི་རིགས་རྒྱ་མ་འོངས་པའི་གི་མདུན་ལམ་གྱི་ཆེད་དུ་ལས་ཀ་ལས་རྩ་བ་ནས་ཅི་རྩ་ཚང་བ་ཅིག་བྱས་ཡོད་མ་རེད། དངོས་གནས་བྱས་ཡོད་མ་རེད། ཁོ་རང་གི་ད་ཅིག་མཚན་སྙན་གྲགས་སྒྲུབ་པའི་ཆེད་དུ་ཁོ་རང་གི་ཆེད་དུ་དཀའ་ལས་ཞེ་པོ་རྒྱབ་ཐུབ་མཁན་གྱི་མི་ཅིག་རེད་འདུག་བ། ཡང་དཀའ་ལས་རྒྱབ་མ་ཐུབ་མཁན་གྱི་མི་ཉོབ་ཏོ་དེ་འདྲ་བ་ཅིག་ན་ཁག་མེད་ཁྱོད། འཇོན་ཐང་མེད་ན་ཁག་མེད་ཁྱོད། ཡིན་ན་ཁྱོད་རང་ཆེད་དུ་ཧ་ལས་དཀའ་ལས་རྒྱག་ཐུབ་མཁན་རེད་འདུག་དེ་ནི་ཡིན་དུས་ཏཱ་ལའི་བླ་མ་རྒྱལ་སྤྱིའི་ཁྲིམས་ལ་སྐྱེལ་དགོས་པའི་རྒྱུ་མཚན་12་ཐམ་པ་སྔོན་མ་ན་ནིང་གི་ངས་ག་རེ་ཟ། རྒྱུ་མཚན་15་ཟེར་དེ་ཅིག་བྲིས་ཡོད་པ། འོ་དེའི་ནང་གི་གནད་དོན་དེ་ཡོངས་རྫོགས་པ་ཆ་ཚང་ཚུར་བསྡོམས་བྱས་ནས་ལོ་ཚིགས་དང་སྦྱར་ནས་ཨ་ནི་བྲིས་པ་ཡིན། ད་དེ་འདྲ་ཡིན་ད། ཁྱོད་རང་ཚོ་གི་འཆར་གཞི་ག་རེ་བཞག་ཡོད་མེད། ཁྱོད་རང་ཚོ་གི་རྒྱབ་ལོགས་ནས་ཨ་ནི་ག་འདྲ་བྱས་བསྡད་ཀྱི་ཡོད་མེད་ཚང་མ་ཡོངས་རྫོགས་པ་ཆ་ཚང་ངས་ཚོར་བསྡད་ཀྱི་འདུག་རེད་བ། ཡིན་ན་ཡང་ག་བ་འགྲོ་དགོས་ན་ག་འདྲ་བྱེད་དགོས་ཡིན། མི་ཚེ་ཁོ་རང་ལ་བཙོན་ཁང་ནང་བཙུགས་སོང་ཡིན་པ་ཡིན་ན། ཁས་ལེན་གི་མ་རེད་ད། དུས་ནམ་ཡང་དེ་དུས་ནམ་ཡང་འགོར་དགོས་ཀྱི་མ་རེད་ད། ཧ་གོ་སོང་། ཁྱེད་ཚོས་བསམ་བློ་བཏང་བཞག་པ་ཡིན་ན། སྡིག་པ་ར་ཙ་བཙོན་ཁང་ནང་ལ་བཙུགས་བཞག་པ་ཡིན་ན། པུ་ལི་སི་ལ་སྤྲད་བཞག་པ་ཡིན་ན། ཁྲིམས་ལ་སྐྱེལ་བཞག་པ་ཡིན་ན། དབྱིན་ཇི་ལུང་པ་ནས་ཕུད་བཞག་པ་ཡིན་ན། ཡུ་རོབ་ནས་ཕུད་བཞག་པ་ཡིན་ན། ཅིག་ཞེ་པོ་བྱེད་ཡ་ཡོད་དྲན་གི་ཡོད་ཀྱི་རེད། ཁྱོད་ཆ་བཞག་ཡོད་ཀྱི་རེད། ངས་ཧ་གོ་རོགས་ཁྱོད་ར་ཚོ། ཁྱོད་རང་ཚོ་གར་མོ་གར་བྱས་ན་ངས་ཁས་ལེན་གི་མ་རེད་ད། ངས་དུས་ནམ་ཡང་འགོར་དགོས་ཀྱི་མ་རེད། ཧ་གོ་སོང་།